ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ང་ཚོ་སམ་སུང་ཁ་པར་རིགས་གཅིག་ནང་ལ་ད་ཨེན་ཌྲོ་ཡིཌ་གི་ད་ལྟ་ཐོན་རིམ་གསར་པ་ད་ལྟ་ཨ་ནི་བདུན་པ་བྱས་པ་ཀྱོ། ཨེན་ཌྲོ་ཡིཌ་ནོ་གོཊ་ལབ་ཡ་དེ་སླེབས་ཤག་འོ་དེ་སླེབས་ཡོང་དེ་སླེབས་དུས་ད་དེ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དང་ནང་འཇུག་ག་འདྲ་བྱེད་འོ་དེ་སྐོར་བཤད་ཡས་ཡིན། ད་སྤྱིར་བཏང་དེ་ཨ་ལེ་དང་པོ་ཨེན་ཌྲོ་ཡིཌ་ནོ་གོཊ་ལབ་ཡ་དེ་ད་སམ་སུང་ཁ་པར་ད་གསར་རྙིང་ཚང་མ་ནས་ཡོད་མ་རེད། ད་ལྟ་ངའི་ཁ་པར་དེ་འདྲ་བོ་ཡིན་པ་ཡིན་ན་J5་པི་རིམ་ལབ་ཡ་དེ་རེད། ལྟ་བས་ན་རོ། J5་པི་རིམ་ལབ་ཡ་ཡིན་དུས་དེ་ན་ཡོང་དུས་ད་དེ་ན་ཡོང་དུས་ད་དེ་གི་རྗེས་ཀྱི་ད་ཁ་པར་རིགས་ཚང་མ་ནས་ཡོང་དགོས་ཀྱི་དྲན་གྱི་འདུག་དེ་དེ་ལ་དོ་དེ། J5་པི་རིམ་ལབ་ཡ་དེ་རེད་དོ། འོ་དེ་རེད། ད་དེ་གི་རྗེས་ལ་ད་ལྟ་J7་པི་རིམ་ཡོད་རེད། J5་མེག་སི་ཡོད་རེད། ཨ་ནི་J7་མེག་སི་ལབ་ཡ་དང་དེ་ཚོ་ཡོད་རེད། དེ་ནི་དེ་མ་ཡིན་གྱི་ད་དེ་རྗེས་ལ་ཁ་པར་ཐོན་རྒྱུ་དང་དེ་ལ་ཡག་དེ་ཚོ་ཚང་མ་ཡོད་ཀྱི་དྲན་གྱི་འདུག་ད་དེ་ཡོད་མེད་ག་འདྲ་སེ་བརྟག་དཔྱད་བྱེད་དགོས་ལབ་པ་ཡིན་ན། གལ་སྲིད་ར་སླེབས་བསྡད་ཡོད་པ་ཡིན་ན་ཁྱོད་རང་དང་པོ་གང་དེ་ལ་ཤར་བསྡད་ཀྱི་རེད། ཆེད་དུ་ཤར་བསྡད་ཀྱི་རེད། ཡིན་ན་ཡང་ངས་ད་དེ་ལ་དེ་སྟོན་མེད། ད་དེ་ནས་སེ་ཊིང་དེ་འགྲོ་ར། སེ་ཊིང་འགྲོ་འོང་དུས་གང་དེ་ལ་འདི་ཤར་བསྡད་འདུག་སོབ་ཊི་ཝེར་ཨབ་ཌེ་ཊི་ལབ་ནས་ཤར་བསྡད་འདུག་དེ་ནང་བཞིན་བྱས་དེ་ནས་འོག་ལ་མར་འགྲོ་བ་ཡིན་ན་དེ་ཨ་བའུཊ་ཌི་ཝའི་སི་ནས་བལྟས་པ་ཡིན་ན་ཟུར་དེ་ལ་གཅིག་ཤར་དེ་ནས་གཅིག་འདུག་ལབ་བསྡད་འདུག་དེ་ག་ལ་འགྲོ། དེ་ག་འགྲོ་དུས་དེ་ག་ལ་དེ་ནས་ཌའུན་ལོཌ་ཨེན་ཌི་ཨབ་ཌེ་ཊི་ཟེར་གྱི་འདུག་དེ་ག་ཞིག་མནན་ཡ་རེད། དེ་ག་མནན་དུས་ཁོ་རང་དེ་ད་ལྟ་ཨབ་ཌེ་ཊི་ཡོད་མེད་ལྟ་བསྡད་ཀྱི་འདུག་གལ་སྲིད་དེ་ག་རྗེས་མ་དེ་མནན་པ་ཡིན་ན་ཡང་ཡོད་མེད་ལྟ་དཔྱད་ཅིག་ཡོད་ན་ཁོ་རང་ཕབ་ལེན་བྱེད་ཐུབ་ཀྱི་རེད། ད་དེ་ཡོད་ཨ་ཁོ་རང་སྟོན་སོང་དེ། ད་ལྟ་ཨབ་ཌེ་ཊི་ག་རེ་ཞིག་ད་ཨེན་ཌྲོ་ཡིཌ་ཨ་ནི་བདུན་ཚེག་ཀླད་ཀོར་ནོ་གོཊ་ལབ་ཡ་དེ་རེད་ཤག་ཟེར་ལབ་ནི། ད་ཚང་མ་ཁོ་རང་གི་ཞིག་ད་དེ་སྐོར་ཞིག་ཚང་མ་དེ་འདུག་འོ་དེ་བྱས་དེ་ནས་དེ་ན་ངས་དེ་ཕབ་ལེན་བྱས་ཡིན། ད་དེ་ངས་ཕབ་ལེན་བྱས་ཚར་ནས་རྗེས་ལ་ཨ་ནི་ནང་འཇུག་བྱས་ཚང་མ་བྱས་ནས་དེ་ནས། གལ་སྲིད་ཡང་བོད་ཡིག་ཏག་ཏག་བསྡད་ཀྱི་ཡོད་མེད་དེ་ལྟ། དེ་ནས་དེ་ཚོ་དེ་བསྡད་ཀྱི་འདུག་ན། ངས་ཡང་བསྐྱར་དེ་སྐོར་བྱས་ནས་བརྙན་ཐུང་ཞིག་བཟོ་འོང་། ཨ་ནི་དེ་དུས་བཟོ་འོང་དུས། ཨ་ནི་ད་རྣམ་པ་ཚོ་དེ་དུས་ཀྱི་ནི་མ་ཨ་ནི་ཕབ་ལེན་བྱས་ན་ཡག་པོ་ཡོད་རེད། ཡང་གཅིག་ཞིག་ད་བོད་ཡིག་མེད་ཡ་ཆགས་ཡོད་ཡ་ཉེན་ཁ་ཡོད་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ད་དེ་ནས་མར་ཕབ་ལེན་བྱས་ཚར། ཕབ་ལེན་བྱས་ཚར་ནས་ནང་འཇུག་ག་འདྲ་བྱེད་ཀྱི་ཡོད་མེད་དེ་ནི་མར་ཕབ་ལེན་བྱས་ཚར་ནས་སྟོན་ཡ་ཡིན། ད་དེ་ནས་ད་སོབ་ཊི་ཝེར་དེ་ད་ལྟ་ཨབ་ཌེ་ཊི་བྱས་དོ་དེ་མར་ཕབ་ལེན་བྱས་ཚར་ཡིན། ད་དེ་མར་ཕབ་ལེན་བྱས་ཚར་དུས་ཕབ་ལེན་མ་བྱས་སྔོན་ལ་ག་རེ་ངེས་དགོས་ཡ་ག་རེ་འདུག་ཟེར་དུས་དང་པོ་ཁྱོད་རང་གི་དེ་ནས་ཁ་པར་ནས་ཡང་མིན་ན་དྲ་རྒྱ་དང་ཡང་མིན་ན་ཝའི་ཕའི་དེ་ཚོ་ག་རེ་ཡོད་པ་ཡིན་ན་བརྟན་པོ་བསྡད་དེ་དགོས་ཀྱི་ངེས་པར་དུ་དགོས་ཀྱི་འདུག་ད་དྲ་རྒྱ་འདྲ་བོ་ཡིན་པ་ཡིན་ན་GB་1་དང་ཕྱེད་ཀ་ལས་མང་བ་འོ་དེ་འདྲ་ཅིག་ངེས་པར་དུ་དགོས་ཀྱི་འདུག་ཡང་དེ་འདྲ་ཅིག་མེད་པ་ཡིན་ན་ད་དཔེར་ན་ཇི་བི་ད་ལྟ་ཁོ་རང་གི་ཚད་གཞི་དེ་ལ་GB་1་དང་MB་90་འདུག་ད་GB་1་ཚར་བ་ཡིན་ན་དེ་ནས་ད་ཨེར་ཊེལ་ཡིན་ན་ནམ་རྒྱུན་GB་1་རེད། ད་GB་1་རྫོགས་ཚར་བ་ཡིན་ན་དེ་ནས་དེ་བར་ད་དྲ་རྒྱ་གཞན་མ་མེད་པ་ཡིན་ན་ཡང་རྦད་དེ་ཁྱེར་ནས་ཡང་བསྐྱར་མགོ་ནས་སླེབས་བསྡད་ཀྱི་འདུག་བྱས་ཙང་འདི་སོ་སོ་ཡག་པོ་ངེས་དགོས་བྱས་རེད་ཤག་ད་དེ་འདྲ་ཞིག་ང་དེ་ན་མར་ཕབ་ལེན་བྱས་བཟོ་ཚར་རེད། ད་མར་དེ་ཕབ་ལེན་བྱས་ཙང་དེ་འདྲ་ཞིག་ཤར་འོང་གི་རེད་དེ། ད་དེ་ལ་བལྟས་པ་ཡིན་ན་དེ་ཁོ་རང་གི་དེ་འདི་དོ་དེ་ལ་སའི་ཛི་དེ་ལ་MB་ནི་1090་འགྲིག་གི་འདུག་བྱས་ཙང་དེ་ཚང་མ་ནི་སོ་སོ་ད་དུང་ངེས་པར་དུ་ཡོད་པ་བྱེད་དགོས་ཀྱི་རེད། ད་མར་ཕབ་ལེན་བྱས་ཚར་བ་ཡིན་ན་དེ་ནི་རྗེས་ལ་ག་དུས་མར་ནང་འཇུག་ག་དུས་བྱེད་བྱེད་འདྲ་པོ་ཆགས་དགོས་རེད། དེ་ནས་དེ་ལ་དེ་ཨེན་ཌྲོ་ཡིཌ་ཨ་ནི་7 0 པོའིན་ནོ་གོཊ་ལབ་ཀྱི་འདུག་འོ་དེ་རེད། ད་དེ་འདི་མར་ནང་འཇུག་བྱས་འོང་དུས་དེ་ནི་དེ་ལ་ཨིན་སི་ཊོལ་ལབ་ཡ་ནི་རེད། ད་ཡིན་ན་དེ་མནན་ཚར་བ་ཡིན་ན་དེ་རྗེས་ལ་ད་ཡང་བརྙན་ཐུང་དེ་མར་ཁ་ཐུག་མར་འགྲོ་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། ཇི་ལྟར་ད་ལྟ་ནི་ཟེར་ཡས་ཡིན། དེ་དེ་རྗེས་ལ་ད་ཧ་མ་གོ་ཞེ་དྲག་ཡོད་མ་རེད། དེ་ནི་ངས་གནད་འགག་རུ་འདུག་ན་ངས་རྗེས་ལ་ཡང་འཇོག་ཨ་ནི་པར་འདྲ་བོ་དེ་འདྲ་བརྒྱབ་ནས་ཨ་ནི་ཡ་དེ་གོ་བརྙན་ཐུང་ལ་ཡང་ཐུབ་ཡས་ཡིན། འོ་དེ་འདྲ་ཅིག་རེད། དེ་ནས་ད་བརྙན་ཐུང་དེ་རྗེས་དེ་ལ་དེ་ནས་ད་དུང་ནང་ལ་ཁྱད་ཆོས་གསར་བ་ག་རེ་ཡོང་ཡོད་མེད་དང་དེ་ནས་དུང་ནང་བོད་ཡིག་ཏག་ཏག་བསྡད་ཀྱི་ཡོད་མེད་སྐོར་ཡང་ངས་བརྙན་ཐུང་དེ་རྗེས་ལ་ཡང་འཇོག་བཟོ་ཡས་ཡིན།